ཚང་མ་ལ་བསྐྱར་དུ་བརྗོད་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ང་ག་རེ་སྒང་ལ་བཟོས་ཡིན་ལབ་ན་མི་འདོད། ཨ་ནི་ང་ཚོ་གཞིས་ཆགས་ད་གཞིས་ཆགས་གསར་པ་ར་དགེ་འཕེལ་གླིང་ལ་ཨ་ནི་ཁ་སང་ང་ཡ་དྷ་རམ་ས་ལ་འགྲོ་སོང་། ཨ་ནི་དེ་ལ་ཆར་པ་ཆར་དུས་ད་སྤྱི་བཏང་གི་ད་ལྟ་དུས་ཚོད་དེ་ད་ཆར་དུས་རེད་ར། ཡིན་དུས་ཨ་ནི་ཆར་དུས་ལ་ད་ཆར་པ་དཔེ་ཤུགས་ཆེན་པོ་རྒྱག་བྱས་ཆར་པ་ཡི་ད་ལམ་ཁ་ཚང་མ་འདམ་རྙོག་དང་ཨ་ནི་ཡ་ཁ་རོ་མི་ཡིན་ནའི་རེད། ག་རི་ཡིན་ནའི་རེད། སྦག་སྦག་ཡིན་ནའི་འགྲོ་ད། འགྲོ་ཐབས་སྡོད་ཐབས་བདེ་བོ་མེད་རྒྱུ་དཔེ་ཞེ་དྲག་ཚ་བོ་ཆགས་ཤག་ཨ་འདི་ཁ་སང་ཉིན་ཆ་རང་དེ་ནི་མ་ནི་མི་ཁ་ལ་སྦག་སྦག་བཏང་འགྲོ་ཟེར་སྦག་སྦག་གསུམ་ཞིག་བརྡབས་སོང་ཟེར་ར། འདི་ག་ལ་གཉིས་ནས་ང་ཚོ་ས་ཆ་ས་ཁྲ་དེ་ཡག་པོ་ཞེ་དྲག་ཡོད་མ་རེད། ག་ཅི་ལབ་ན་ས་ཁྲ་ཚང་མ་ཨེ་འདྲས་སི་མིན་ཊི་ག་ཅི་མ་རེད། ཨེ་འདྲས་ས་ཆ་རྒྱུ་བ་རྒྱུ་བྱས་ཨ་ནི་རྡོ་རུ་བོ་རུ་ཨ་འདི་ག་ལ་འདམ་བག་དང་འདི་ག་ཆར་པ་རྒྱག་དུས་ས་ཨ་ནི་འདམ་རྙོག་དང་ཚང་མ་དཔེ་ཞེ་དྲག་ཚ་བོ་ཆགས་ཤག་འོ་འདི་ཡིན་དུས་ཙམ་པ་ལ་ད་འདི་སྒང་ལ་ཨ་ནི་ང་ཚོ་གི་ད་གཞིས་ཆགས་མི་གི་ད་བསམ་བློ་ཞིག་བཏང་བྱས་ཨ་ནི་ད་འདི་སྒང་ལ་ད་རིང་ང་ཚོ་གི་ཕྱག་ལས་གནང་ཡ་རེད། ཨ་ནི་འདི་ལ་ད་ཕྱག་ལས་གནང་དུས་ཙམ་པ་ཨ་ནི་འདི་ལ་ད་ག་རེ་ག་རེ་བྱེད་ཀྱི་ཡོད་མ་ངས་རྣམ་པ་ཚོ་ལ་ཅིག་བརྙན་ཐུང་དེ་ཅིག་ཤེར་བྱེད་ན་བསམ་ཟེར། ཨ་ནི་སྤྱིར་བཏང་གི་ད་འདི་ལམ་ཁ་འདི་ང་ཚོ་དགེ་འཕེལ་གླིང་ད་ཁ་ལོ་གཞིས་ཆགས་ཁ་ཅིག་ད་མ་རེད་དེ། ཡིན་ནའི་ད་འདི་ས་ཁྲ་འདི་ང་ཚོ་གཞིས་ཆགས་ཀྱི་ཁ་ལོ་གཞིས་ཆགས་ནང་མ་འཛུལ་སྔོན་ལ་ད་འདི་ས་ཁྲ་དེ་ང་ཚོ་པར་ཞིག་འོ་ཐུག་གོ་ར། དེ་ནས་ཡིན་ན་ཨ་ནི་འདི་ས་ཁྲ་དེ་ང་ཚོས་བཟོས་དེ་སྔོན་ལ་ཐབས་ཤེས་བྱས་ཏེ་ད་གང་ནས་ཆོག་མཆན་འགྲོ་མ་རག་ག་ཡིན་ན་འདི་ན་ག་ནི་གམ་ག་ཅིག་རེད་ལ་ས། ཨེ་འདྲ་ཡིན་དུས་ཙང་ཨ་ནི་འདི་ག་ལ་ད་ང་ཚོ་གཞིས་ཆགས་གསར་པ་ར་གསར་པ་ཡིན་དུས་ཙམ་ཨ་ནི་ཁ་ལོ་ང་ཚོ་བཟོ་རྒྱུ་རུ་དཔེ་མང་པོ་འདུག་ཨ་ཡ། འོ་འདི་ཡིན་ཙང་ཨ་ནི་འདི་ལ་ཌོ་ནེ་ཤན་ཡིན་དེ་ཁ་ལོ་ད་ཁ་ལོ་ད་ལྟ་བར་དུ་ཌོ་ནེ་ཤན་ད་སློང་ཡོད་མ་རེད། ཡིན་ནའི་ཌོ་ནེ་ཤན་རག་ན་ད་དཔེ་ཡག་པོ་རེད་ལབ་ཞུ་ཡས་ར། ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་གཞིས་ཆགས་གསར་པ་ཡིན་པའི་ཞོར་དུ་ལ་ད་གཞིས་ཆགས་ལ་ད་ག་ལེ་ག་ལེ་ད་གཞིས་ཆགས་སུ་རེ་ཞིག་ནས་ད་གཞིས་ཆགས་དང་པོ་ཡོད་དུས་ཙམ་པ་ཚང་མ་སྡེབ་གཅིག་ལ་ཡོང་མ་རག་ག་ལེ་ག་ལེ་ད་ད་ལྟ་བར་དུ་ང་ཚོ་གི་མ་ཎི་ལག་འཁོར་བཟོས་རེད། ཨ་ནི་ད་མ་ཎི་ལག་འཁོར་བཟོས་རེད། ཨ་ནི་ང་ཚོ་གཞིས་ཆགས་ག་ཅིག་ཚོགས་ཁང་ཅིག་བཟོས་རེད། ཨ་ནི་གཞིས་ཆགས་ཡི་སྒང་ལ་ཆ་འདྲ་བོ་ཅིག་བཟོས་ར། ཆ་འདི་ད་ཁ་སང་ཁ་ལོ་ཁྲལ་ཁ་དང་དེ་ཚོ་གི་ཡག་པོ་མ་བཟོས་ནས་ད་ཆ་འདི་ཚང་མ་རླུང་པོ་ཡི་ཁྱེར་བྱས་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ཨ་ནི་འདི་དང་མཉམ་དུ་ང་ཚོ་ཚོགས་ཁང་ཨེ་འདྲ་ཅིག་བཟོས་ཡོད་རེད། ཨ་ནི་ད་ཨེ་འདྲ་བྱས་ད་ག་ལེ་ག་ལེ་ཏེས་ཏེས་ཏེས་བྱས་ནས་ཨ་ནི་འགྲོ་སོང་ཏེས་བཏང་ཡོད་ར། ད་འདི་ས་ཁྲ་དེ་ང་ཚོས་ད་ད་ལྟ་ག་ལ་བར་ད་ཨེ་འདྲ་བཟོས་བྱུང་ཡོད་མ་རེད། ཡིན་དུས་ཨ་ནི་འདི་ག་ལ་ཆར་པ་ཡིན་ན་རྒྱག་བྱས་ལམ་ཁ་དེ་དཔེ་དཀའ་ལས་འཕྲད་ཀྱི་འདུག་ང་ཚོ་གཞིས་ཆགས་ཀྱི་མི་མང་ཡིན་ནའི་རེད་ད། འདི་གཞིས་ཆགས་ད་འདི་ལམ་ཁ་འདི་ང་ཚོ་གཞིས་ཆགས་མི་གཅིག་པོ་ཅིག་བེད་སྤྱོད་བྱེད་དགོས་མ་རེད། ག་ཅི་ན་ད་དེ་ལ་ང་ཚོ་མི་ཕྱི་ལོགས་ནས་འདྲ་མི་འདྲ་སླེབས་ཀྱི་རེད། ཨ་ནི་དེ་ལ་ཁ་ས་སྤྱི་བཏང་གི་ང་ཚོ་དེ་ལ་ཨིས་ནོ་ཀར་ཡོད་རེད། ཨིས་ནོ་ཀར་ཡོད་དུས་ཙང་ཨིས་ནོ་ཀར་ཟེར་བ་ད་ཁོ་ས་གོ་ཁ་ས་ནི་ར་འོ་དེ་གཅིག་བྱས། དེ་ལ་ང་ཚོ་སྐད་གྲགས་ཆེ་བོ་ད་ལ་དྭགས་ཨ་ཅག་གི་ཟ་ཁང་ལ་ང་ཚོ་ལྡེ་ར་ལྡུན་ཁ་ལ་ཞུ་མཁན་ཡིན་ན་ཤུགས་ཆེ་གི་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ལ་དྭགས་ཨ་ཅག་ཟ་ཁང་ལ་ཁ་ལག་ཟ་མི་ད་ཡག་པོ་སླེབས་ཀྱི་རེད། ཨ་ནི་དེ་ལས་ད་ས་གནས་ག་བ་ག་ས་ནས་སླེབས་ཀྱི་ར། ཨེ་འདྲ་བྱས་ཨ་ནི་འདི་དང་མཉམ་དུ་ད་ང་ཚོ་དེ་ཚོང་ཁང་སྡེ་བ་ལ་ཡིན་ནའི་རེད། ད་ག་ནས་ཡིན་ནའི་ད་ཕྱི་ལོགས་ནས་མི་སླེབས་དུས་ཙམ་པ་ལ་ང་ཚོ་གཞིས་ཆགས་མི་སླེབས་དུས་གཞིས་ཆགས་མི་གཅིག་པོ་གཅིག་ལ་དཀའ་ངལ་མེད། ཕྱི་ལོགས་མི་དང་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་བསམ་འདི་བསམ་བློ་བཏང་ནས་ང་ཚོ་གཞིས་ཆགས་མི་གིས་ད་འདི་ས་ཁྲ་དེ་གཅིག་བཟོས་ཅིག་ད་ད་རིང་འཆར་གཞི་འདྲ་བོ་ཞིག་བྱས་ཡོད་རེད། འདི་ལ་ད་ད་ལྟ་ཕྱག་ལས་གནང་མཁན་ཨ་ནི་ང་ཚོ་གཞིས་ཆགས་མི་རེད། འདི་ད་ཁ་ལོ་འདི་སྒང་ལ་ཨ་ནི་སྔོན་ལ་ལམ་ཁ་ག་འདྲ་ཆགས་ཡོད་མེད། ཆུ་ག་འདྲ་འཁྱེར་དེ་འདམ་རྙོག་ག་འདྲ་ཆགས་ཡོད་མེད། རྗེས་ནས་ག་འདྲ་ཆགས་ཀྱི་ཡོད། འདིའི་སྒང་ལ་ངས་བརྙན་ཐུང་ཞིག་བཟོས་ན་བསམ་ཟེར། ཨ་ནི་ཁ་ལོ་ད་གལ་སྲིད་ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱས་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡས་ར། ཟུར་ལ་དྲིལ་བུ་དེ་ཡིན་གཅིག་མིན་རྡུང་རོགས་གནང་། ག་ཅིན་དྲིལ་བུ་དེ་རྡུང་ན་ཨ་ནི་ཁྱེད་རྣམ་པ་ཚོ་ལ་ངས་བརྙན་ཐུང་བཟོ་རྒྱུ་ཤར་འོ་དེ་གསར་པ་ཚང་མ་ཨབ་ཌེཊ་ཆགས་འགྲོ་གི་རེད། ཨོ་ཊོ་མེ་ཊིག་ཨ་ནི་གལ་སྲིད་ངའི་སབ་སི་ཀ་རེ་བར་རྙིང་པ་ཡིན་ན་ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡས་ར། ཁ་སང་ངས་ང་ཨའུ་ཊ་ཨོཕ་ག་ལ་ད་ཨུ་ཏར་ཁཱན་ནས་མར་ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་ད་ཧི་མ་ཅལ་དེ་བ་འགྲོ་ཡི་དྷ་རམ་ས་ལ་ལ་ར། དེ་ལ་ངས་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད། ཨ་ནི་ད་འདི་ལ་བརྙན་ཐུང་དེ་གཟིགས་མོ་གཟིགས་མཁན་ཞེ་དྲག་བྱུང་མི་འདུག་ར། འདི་དང་མཉམ་དུ་ཨ་ནི་ད་ལྟ་ཉིན་ཆ་རང་ནོར་བུ་གླིང་ག་ཁ་ཅིག་ངས་བརྙན་ཐུང་ཞིག་བཟོས་ཡོད། དེ་ལ་ཨ་ནི་བརྙན་ཐུང་དཔེ་ཡག་པོ་བཟོས་ཡོད་ན་ཞུ་ཡས་ར། ཁྱེད་རྣམ་པ་ཚོ་གལ་སྲིད་གཟིགས་མེད་ན་འོ་དེ་ཡིན་གཅིག་མིན་གཟིགས་རོགས་གནང་། དེ་ལ་ངེད་ཀྱིས་ད་སྔོན་མ་ཡིན་ན་ནོར་བུ་གླིང་ག་ཞིག་ག་ལ་འོ་རོ། སི་ཊེ་ཌི་ཡམ་ལ་ཡིན་ར། འོ་དེ་གཅིག་པོ་བཟོས་ད། ད་ངས་ད་ལྟ་ཆ་ཚང་ད་འདི་ནང་ལ་ལྷ་བྲིས་དང་སྐུ་བཟོ་མཁན་དང་ཨ་ནི་ང་ཚོ་བོད་པ་བུ་ལས་ཀ་ག་ག་བྱེད་ཀྱི་ཡོད་མེད་འདི་དང་བོད་པ་བུ་སུ་སུ་ཡོད་མེད། འདི་སྒང་ལ་སློབ་སྦྱོང་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། འདི་སི་ཊེ་ཌི་ཡམ་འདི་ད་ཡིན་པ་བྱས། མཉམ་དུ་ང་ཚོ་ནོར་བུ་གླིང་ག་ཅིག་དགོན་པ་ཡོད་ར། དགོན་པ་ལ་སྐུ་ཕྲེང་དང་པོ་ནས་འདི་ཡོད་རྒྱུ་ཚང་མ་ནི་ཆ་ཚང་ཅིག་བཟོས་ཡོད་ར། ཁྱེད་རྣམ་པ་ཚོ་འོ་དེ་ཡིན་གཅིག་མིན་གཟིགས་རོགས་གནང་ལ་ཞུ། ད་ག་རང་འགྲོ་བཞིན་ཡིན་ལགས་སོ། ཨོ་ད་ང་ཚོ་གཞིས་ཆགས་དེ་ལས་ཀ་བྱེད་འདུག་ལམ་ཁ་དཔེ་ཞེ་དྲག་བཙོག་ཤག་ད་ཁ་སང་ཆར་པ་རྒྱག་བཞིན་དེ། འདི་ལ་ད་གཞིས་ཆགས་ཀྱི་དེ་གཞིས་ཆགས་མི་ད་དང་བླངས་དོན་དེ་མི་མང་ཚང་མ་ལས་ཀ་བྱེད་དེ་རེད། ཚང་མ་ལམ་ཁ་བཟོས་དེ་རེད། ལམ་ཁ་དཔེ་ཞེ་དྲག་བཙོག་ད་དེ་མ་གོམ་པ་རྒྱག་འགྲོ་ནས་རེད། སྦག་སྦག་བཏང་འགྲོ་ནས་དཔེ་ཞེ་དྲག་བཙོག་ཤག་དེ་ཤི་ད་ད། འདམ་བག་ཡོད་ཡོད། འོ་དེ་མི་འདི་ད་ད་རིང་དང་བླངས་དོན་མི་ཁ་ཤས་ཤིག་དང་བླངས་དོན་བྱས་ཨ་འདི་ལས་ཀ་བྱེད་དེ་རེད། ད་དེ་ཨ་ནི་ལས་ཀ་བྱེད་མཁན་ཚོ་ལ་ད་དེ་ད་རིང་ཁ་ལག་འདི་ལ་ཡིན་ས། ཨ་འདི་ཨ་ཅག་ང་ཚོ་ཁ་ལག་བཟོས་དེ་རེད་ལ། Chicken masala manulo. Chicken masala manulo. ད་དེ་མ་འདི་ལམ་ཁ་དཔེ། ལམ་ཁ་ད་ཆུ་ཡིས་ཁྱེར་བྱས་ཨེ་འདྲ་བྱས་འདི། དེ་ལམ་ཁ་ཨེ་འདྲ་ཆགས་བསྡད་རེད། ལམ་ཁ་རོ། དེ། ཨེ་འདྲ་བྱས་འདམ་བག་ཨེ་འདྲ་ཆགས་བསྡད། ཨ་ནི་འདི་སྒང་ལ་མི་རྒན་གོག་ཡིན་ནའི་རེད། སྦག་སྦག་བཏང་འགྲོ་མཁན་ཡིན་ནའི་དེ་ལྟ་ད་རི་རོ་རི་རོ་བཞིན་ག་ལེ་ག་ལེ་བཞིན་བཏང་འགྲོ་ན་མ་གཞི། རེད་ཀྱི་ཅན་སི་དཔེ་འདུག་འོ་དེ་ད། ང་ཚོ་གཞིས་ཆགས་ཀྱི་མི་གིས་ཨ་ནི་བསམ་བློ་བཏང་བྱས་ཨ་ནི། ཁོང་ཚོའི་ཉིན་བྱེད་ཕ་གི་ལ་དཀའ་ལས་རྒྱག་དེ་བཞག་ལས་ཀ་བྱེད་དང་བཞག་ཕྱག་ལས་གནང་དེ་བཞག་ཁ་ཤས་དེ་ལ་ད་རྡོ་དང་ཨེ་འདི་དབོར་དེ་བཞག་དེ་ལམ་ཁ་དཔེ་ཞེ་དྲག་བཙོག་ཤག་ཞུ་ཡ། འདི་མ་འདི་ཁ་ཤས་ད་ཕ་ནས་རྡོ་དབོར་ནས་དེ་བཞག་ཡོད་རེད། ད་མ་གི་བར་ལ་ལས་ཀ་བྱེད་དེ་བཞག་ངས་རྣམ་པ་ཚོ་ལ་བར་ལ་སྟོན་དགོས། ད་ཁ་ཤས་དེ་ཕ་ནས་དེ་དབོར་གི་འདུག་དེ་ད་དེ་དབོར་དེ་བཞག་དེ་བཞིན་རྩྭ་དང་ཡིན་ནི་ཡོད། ཡང་བྱེད་དེ་བཞག་དེ་ལ། སྔོན་མ་ཡིན་ཚོང་ཁང་རྙིང་པ་འདི་རེད་ཡ། སྔོན་མ་ང་ཚོང་ཁང་རྙིང་པ་འདི་རེད། ད་དེ་མ་ལན་ཚང་མ་སྟོང་པ་རེད། བན་རེད་ཤག་མ་ནི་ཤི་ད་དེ་ལ་དྭགས་ཤི་ཟ་ཁང་དེ་སྤོས་ཡོད་ད་ལོ། རྣམ་པ་ཚོ་ཧ་མ་གོ་ན་ཡང་ཁ་ཤས་ནས་ཤི་ལ་དྭགས་ཤི་ཟ་ཁང་དེ་མ་ནས་སྔོན་མ་དེ་ར་ཟ་ཁང་ཧ་མ་གོ་ནི་ལོ་དྲུག་ད་ཡ། འོ་དེ་ཟ་ཁང་དེ་སྤོས་རེད་ལན་ཞུ་ཡ་ཡིན་ར། ལ་དྭགས་ཤི་ཟ་ཁང་འདི་རེད། ཕ་ཤོ་ཨི་སི་ནོ་ཀར་རེད། སྒང་ལ་གེམ་ཛོན་འདི་སའི་དེ་སྦ་ཁང་རེད། འདི་ཁ་ཤས་དེ་ད་སྦག་སྦག་ནི་འདི་དབོར་གི་འདུག་རྡོ། རྡོ་དང་ཡིན་དེ་དབོར་གི་འདུག་རྡོ་ཡིན་དེ་དབོར་བཞིན་ད་དེ་དེ་མ་ནན་བཞིན་འགྲོ་དེ་རེད། ད་དེ་ད་ད། དེ་ནི་མ་གཅིག་སྲིད་ད་དེ་ད་ལམ་ཁ་དཔེ་ཞེ་དྲག་བཙོག་ཆགས་རེད་ཡ། ཆར་པ་རྒྱག་ཡིན་དུས་བྱེད་དུས་དཔེ་དཀའ་ལས་འདུག་འོ་དེ། ད་ནི་ལོ་དང་ཡིན་དེ་ཤི། དམ་པ་ཐོར་ཟེར་ངོ་། དེ་ས་པ་ཡིན་དེ་ཞིང་ཚན་ཡོད། ཡིན་དེ། དེ་བཞིན་ད་དེ། མ་ཡིན་དེ་བཞིན་དེ་ད་དེ་ནས་ཡར་རོགས་པ་ཞིག་ཡང་ཕྱག་ལས་གནང་བསྡད་རེད། འོ་དེ། ཆུ་གང་འདྲ་ཁྱེར་དེ་ཤི་ན་ད་ཤི་ན་པེ། ཡེ། འོ་ད་ཨ་ཞང་ཐོར་སེ་ཚང་མ། ད་དཔེ་བྱས་ན་རྒན་གོག་དང་སྤུ་གུ་འགྲོ་བ་རེད་ཤི་ན་ལམ་ཁ་ད་ལམ་ཁ་གང་འདྲ་ཤི་ན་སོ་དོ། ཟུར་དེ་མ་འགྲོ་འོ་ཐུག་གོ་དཔེ་ཤི་ན་རེད་ཤི་ཡ་ལམ་ཁ། ད་དེ་ལམ་ཁ་དེ་ག་ལ་ན་མི་འདེ་ང་ཚོ། ང་ཚོ་འདི་ས་ཁྲ་སྒང་ལ་ད་ས་དེ་ཆུ་དང་ཡིན་དེ་ཁྱེར་ཏེ་ད། འོ་དེ་ལ་ཨ་ནི་རྡོ་རུག་དེ་ཚོ་བཏིང་ཚར་ཡ་ད། ཨ་ནི་སི་མིད་བཏིང་ཡས་རེད། སི་མིད་བཏིང་དུས་ཙམ་པ་ཨ་ནི་སི་མིད་དེ་མི་འདེ་ད། པེ་ཤ་དེ་ཨ་ནི་ང་ཚོ་ལས་ཀ་བྱེད་མཁན་ནས་དང་བླངས་སྦྱིན་བདག་དོན་གཉེར་ཡོད་ནས་སྐད་ཆ་དྲིས་ས་ཨ་ནི་རྣམ་པ་ཁ་ཤས་ཤིག་སྦྱིན་བདག་ཁ་ཤས་ད་ཁ་ལོ་ཞལ་འདེབས་ཁ་ཤས་ཤིག་རྒྱག་ས་ར། འོ་དེ་ཨ་ནི་ཕ་གི་ལ་ད་སི་མིད་ཉོས་རེད། ད་སི་མིད་བཏིང་དེ་རེད། ཨ་ནི་རྣམ་པ་ཚོ་ལ་སྟོན་གོ། དེ་ད་སི་མིད་ཉོས་འདུག་སི་མིད་བོག་རེད་དེ། ད་ནམ་དེ་སི་མིད་མིག་ཤ་ཡི་དེ་ཤ། མིག་ཤི་ད་ཏིང་ངེ་ཕ་གི་ཡ་ཏིང་ངེ་རེད་སི་མིད། སི་མིད་འདི་གང་ཏིང་ངེ་རེད་དེ་ནས་ཡ། དེ་ཕ་གི་ས་ཁྲ་ཕར་ཕྱོགས་བདེ་སྐྱིད་གླིང་གཞིས་ཆགས་བྱས། བདེ་སྐྱིད་གླིང་ས་ཁྲ་ད་གེ་ཊི་ནང་ལོགས་དཔེ་ཡག་པོ་འདུག་ད་ང་ཚོ་ཨ་ད་གཞིས་ཆགས་གསར་པ་ར་སྙིང་རྗེ། འོ་དེ་ཡིན་དུས་ཨ་ནི་གེ་ཊི་ནང་ལོགས་ད་ཨེ་འདྲ་རེད། ས་ཨེ་འདྲ་རེད། འོ་ཞེ་ན་དཔེ་ཡོད་རེད། ཨ་ནི་མ་ཚང་མ་ཆགས་རྒྱུ་ད་དེ་མ་རྣམ་པ་ཚོ་ཡོད་ད་ཕྱག་ལས་གནང་བསྡད་ཤག་ ད་དེ་ལས་ཀ་བྱེད་མཁན་ད་དོ། ཕ་གིའི་ལས་ཀ་བྱེད་མཁན་ལ་འདི་ཁ་ལག་བཟོས་བསྡད་ཤག་ཨ་ཅག་ཁོ་གཉིས་བཟོས་འདུག་ཁ་ལག Wow, chicken. ཨ་ཅག་ཉི་མ་ཅི་ཀེན་བཟོས་བསྡད་ཤག་ཞིམ་པོ་དཔེ། ཨ་ཚང་ལ་མོ་བཟོས་བསྡད་ཤག་རོགས་པ་བྱེད། ཨ་ཚང་ལ་མོ་བཟོས་ཡིན་ཟེར་རེད། སི་པན་འདི། སི་པན་སོང་རེད། སི་པན། ཨོ་དེ་སི་པན་ཉམས་པ་ཞུ་ཟེར་རེད་ནས། རྣམ་པ་ཚོ་འདི་བ་འདི་སྟོན་གོ། ད་འདི་ནས་མར་འགྲོ་དེ་ཡོད། འདི་གང་བཟོས་ས་ས། འདི་ནས་མར་འགྲོ་དེ་ཡོད། ཅོ་དོན་འགྲོ་འདི་གར་ད། ཨོ་མོ་ཇི་ཏོ་མོ་ཇི་ཏོ། མོ་ཇི་ཏོ་དེ། མོ་ཇི་ཏོ་ཡན་དེ་ཞིམ་མདོག་བཙོང་ངོར་ད་ང་ཚོ་དེ་ལ་ཉོ་ཤོ་མ་ཤི། ཅོ་དོན་འགྲོ་ག་ཅི་ཚོང་ཁང་རེད་ད། ཅོ་དོན་འགྲོ་ཚོང་ཁང་དེ་ནས་མར་ལེན་སེ་ཀེན་ལཱསི་རེད། དེ་ནས་མར་ཕྱིན་ཡང་སེ་ཀེན་ལཱསི་དེ་ལ་རེད། ཇུས་དཔེ་ཞིམ་པོ་མོ་ཇི་ཏོ་དཔེ་ཡག་པོ་བཙོང་གི་རེད། དེ་ལ་ཞིམ་པོ་དཔེ་ཁེའུ། མོལ་མོལ་ཅིག་ད་ཕ་ལོབ་རེད། ད་དེ་ཆུ་དེ་མ་ཡིན་དེ་བྱས། ད་དེ་དེ་ནས་མ་ཡིན་དེ་བཞིན་ད་དེ་དེ་ནས་མ་ཚང་མ་བཟོས་དེ་རེད། ད་མ་གས་ཅིག་གཟིགས་ད་རྣམ་པ་ཚོ། དེ། དེ་ན་དེ། དེ་ཡང་ད་དུ་རུ་བཏིང་དེ་ད་དུ་རུ་བཏིང་ཚེ་རང་འདི་གང་སི་མིཊ་རྒྱག་རེད། ང་ཚོ་དེ་ས་ཁྲ་དེ་ལ་ཟེར་ལ་ཞལ་འདེབས་རྒྱག་མཁན་ཡག་པོ་རག་ཤག་ཁྱིམ་མི་ལ་ཆ་ནས་སྤྲད་འདུག་ད་ས་དེ་འདི་ལམ་ཁ་ཞེ་ནག་ཚོགས་ཤིག་ད། དེ་ད་དེ་ས་ཕག་བཏིང་དེ་ཤག་ས་ཕག་ད་དོ། འདི་གང་ད་ད། འདི་གང་ལ་ཁ་བཏིང་ཡས་ན་གང་ཞིག་ད་ད་དང་པོ་ཉིད་ལ་ད་ས་ཕག་བཏིང་དེ་ཤག་ས་ཕག Yes. Yes, madam. Yes, madam. ཨོ་ཉི་མ་ཙམ་པས། Yes, madam. ཨོ་ཉི་མ་ཙམ་པས་ཡོད་ཨོར་དེ་ཤག Yes, madam. Yes, madam. འདི། འདི་ལ་ཞིག་འདུག་ད་ཞལ་ལག་བཏང་སོང་ཞལ་ལག་ཕྱག་ལས་གནང་མཁན་ཚང་མ་ལ་ཞལ་ལག་བཏང་སོང་། ད་རེས་ཞལ་ལག་སྦྱིན་བདག་རེད། ཞལ་ལག་ཟ་ཞལ་ལག་ཟ་ཟ་ཡི་རྗེས་ནས་ནི་རང་གི་ལས་ཀ་ཡི་སི་ཊར་ཊི་རེད། ད་དཀོན་མཆོག་གསུམ་ཆེ་བ་རྒྱག་སོང་། ད་ང་ཚོ་སེམས་ཤུགས་ཅན་མི་ཁ་ཅིག་གིས་ད་ལས་ཀ་བྱེད་ཀྱི་ཕྱག་ལས་གནང་གི་འདུག་ད་སོ་ད་ཆེ་བ་ཡང་རྒྱག་གི་འདུག་ད་ཆུ་ཚོད་གང་དྲག་འདྲ་ཅིག་རེད་ཤག་དེ་ས་དེ་མགྱོགས་པོ་མ་སླེབས་པ་བྱས་ནས། ཨོ་ད་ཆར་པ་རྒྱག་སོང་། ད་ཉང་ད་ཆུ་ད་ག་འདྲ་ཞེ་ན་ཐོན། ཨོ་ཆར་པ་རྒྱག་ཞེ་ན་རྒྱག་ད་རེད་ལ། ང་ཚོ་དཀའ་ལས་རྒྱག་ཚང་མ་ཁ་ལག་མ་འཛོམས་ཆགས། ད་ཆར་པ་ཡང་ཆུ་ཚང་མ་ཁྱེར། ད་ཆར་པ་ཆད་སོང་། ད་ཆར་པ་ཆད་འདི་དེ་ཁ་ཚ་ལ་ང་ཟུར་ད་འདམ་ཉོ་ཁ་ཤས་ཡིན་འདི་ཆ་ཤ་དང་པོ་ས་ཡིན་འདི་རེད་ཡ། དེ་ནས་ང་ཚོ་གི་འདི་བྱེད་རེད། རྩིག་པ་དང་རྡོ་ཆེན་པོ་ཆེན་པོ་ཡིན་འདི་བཏིང་རེད། འདི་སྒང་ལ་ཨ་ནི་བ་ཇི་རི་དང་སི་མི་དང་བྱེ་མ་ཡིན་འདི་ཏེ་ཁ་ཤས་ཤིག་བཏིང་རེད། ད་ང་ཚོ་གི་རོ་ལོ་དགོང་དག་རོ་ལོ་ད་སང་ཉིན་ལི་ལ་ཟེར། ཨ་ ཨ་ནི་ད་ལྟ་མི་འདི་འདི་བུལ་ཌོ་ཛར་ཨེ་འདྲ་ཆུང་ཆུང་ཆུང་ཞིག་ད་ཇེ་སི་བི་འོ་དེ་སྐད་བཏང་ཡོད་རེད། ད་འདི་ཡང་ད་དེ་ས་ཚང་མ་ཕར་ཚུར་ཨེ་འདྲ་བཏིང་ཡ་རེད། ཞོགས་ཀས་ང་ཚོ་མི་གིས་ཕྱི་ར་ཨ་ནི་དུས་ཚོད་དཔེ་མང་པོ་འགོར་འདུག་ཡ། ད་ད་ལྟ་ང་ཚོ་འདི་སྐད་བཏང་རེད། ཆུང་བ་དེ་འོ་དེ་ད་ཁོ་ཡི་ས་དེ་ཚང་མ་གུ་རུ་དང་ཞིབ་ཞིབ་ཨེ་འདྲ་ད་འོ་དེ་ཚང་མ་ལེ་བལ་བྱེད་ཡོད་རེད། ཨ་ནི་ང་ཚོ་ག་ལེ་ག་ལེ་ཨ་ནི་སང་ཉིན་འདི་བྱས་ད། རོ་ལར་སྐད་བཏང་ཡ་རེད། ཨ་ནི་ཚང་མ་ལེ་བལ་གཅིག་བཟོས་ཡ་རེད། ཨ་ནི་འདི་བྱས་ན་ཨ་ནི་མི་ཡར་མར་འགྲོ་ན་ཡ་རེད། ཆར་པ་རྒྱག་ན་ཡ་ག་རེ་འགྲོ་ན་ཡ་དཔེ་དུམ་བདེ་བོ་ཡོད་རེད། གཞན་པ་ད་དཔེ་དཀའ་ལས་འདུག་ལམ་ཁ་དེ་ལམ་སང་ཉི་མ་གཅིག་ནང་ཚར་མ་སོང་ཡ། ཉི་མ་གསུམ་འགོར་སོང་། ཕལ་ཆེར་ཉི་མ་བཞི་འགོར་སྲིད་རེད། ཨ་ནི་ཆ་ཚང་ཞིག་སྟོན་དགོས། རྣམ་པ་ཚོས་གཟིགས་རོགས་གནང་། ད་དགོང་དག་ཆགས་སོང་། དགོང་དག་དེ་ཧུན་ད་ཁྱེད་རྣམ་པ་ཚོ་བསམ་བློ་བཏང་ལོ། ང་ཚོ་མི་གིས་བྱས་ན་ད་ག་ཚོད་འགོར་རེད་ཞུ་ད། མོ་ཊ་གིས་བྱས་ན་བི་ཨེ་འདྲ་འགོར་གི་འདུག་ལ་ཡ། མི་གིས་བྱས་ན་ད་ཡོད་འགོར་ས་རེད་ད། འོ་དེ་ད་གཅིག་ད་ག་ལ་ན་མི་འདུག་གཅིག་ད་ཡོད་འདི་རེད་ཤག་གནམ་གཤིས་རེད་ཤག་ད་ལྟ་ཆར་དུས་ར། ཨ་ནི་འོ་དེ་ལས་ཀ་ལས་དེ་ཀོན་ཊི་ནིའུ་སི་བྱས་མི་འདུག་ཡ། ཆར་པ་རྒྱག་ན་ཡང་ཟུར་ལ་བསྡད་དགོས་ཡོད་ར། འོ་དེ་ད་དགོང་དག་ཆགས་སོང་། ད་ཉི་མ་གཉིས་ད་ག་རང་བྱས། ད་སང་ཉིན་ཉི་མ་གསུམ་པ་དེ་ཨ་ནི་ང་ཚོ་གི་རོ་ལར་སྐད་བཏང་ཡ་རེད། རྣམ་པ་ཚོ་སྟོན་གོ། ཨོ་ད་ང་ཚོ་ལམ་ཁ་ལ་བུལ་ཌོ་ཛར་བཏང་ནས་ལས་ཀ་བྱེད་ཡོད་ད། ད་ཁོ་ད་ཅི་དེ་ཕྱི་ཚར། ད་ལམ་ཁ་བདེ་བདེ་བཟོ་ཚར། ད་ལམ་ཁ་བདེ་བདེ་བཟོ་བསྡད་ཡོད། ད་ད་རིང་ང་ཚོ་རོ་ལར་སླེབས་སོང་། རོ་ལར། རོ་ལར་ཆེན་པོ་དེ་སླེབས་སོང་། ད་དེ་ས་ཞེ་ན་དཔེ་དང་ལེན་མ་འོ་དེ་ལེ་བལ་བཟོས་རེད། ཡ་དོན་འདི་ཡོད་འདུག་དོ་དེ། འོ་དེ་ཚང་མ་དེ་བཟོས་རེད། ལེ་བལ་གཅིག་བཟོས་རེད། རྣམ་པ་ཚོ་སྟོན་གི་སྟོན་གི་ཞུ་གོ། ང་ཚོའི་ཕའི་ནལ་དེ་ཨེ་འདི་ཆགས་ཡོད་རེད། རྣམ་པ་ཚོ་ལ་སྟོན་གོ། ཨེ་འདི་བྱས། དེ་དེ་ས་ཁ་སང་དམ་པ་འདི་ཕྱི་ར། ཁ་སང་ཡག་པོ་དཔེ་བཟོས་རེད་ཟེར་ན་ཡང་ཆར་པ་ཤུགས་ཆེན་པོ་དཔེ་རྒྱག་དང་ཡང་ཨེ་འདི་ཆགས་ཤག་ད་དེ་ས་འདི་ད་གང་ཞིག་ན་དཔེ་འདུག་ད་དེ་དེ་མ་འདི་དེ་ནི་མ་ནི་དཔེ་ཡག་པོ་ཆགས་རེད་ཡ། དེ་ནི་མ་ང་ཚོ་སི་མེན་ཊི་དང་ཨེ་འདི་བཏིང་ས། སི་མེན་ཊི་ཨེ་འདི་བྱས་ནས་དེ་ལ་དཔེ་ཡག་པོ་ཆགས་རེད། ད་དེ་སྦག་སྦག་ཨེ་འདི་རེད། གཞན་པ་དེ་ཁ་སང་ངེད་ལ་རྡོ་རུ་བོ་རུ་འདི་འདི་ས་ཞིག་དང་ཁ་སང་ཨེ་འདི་རེད་ཨེ་འདི། ཨ་ནི་སྦག་སྦག་བཏང་འགྲོ་ཡ་ད་འདི་དཔེ་དཀའ་ལས་ད་འོ་དེ། ད་ད་ལྟ་ཨེ་འདི་ཆགས་རེད། དེ་ང་ཚོ་འབོག་རེད་འདི་ཆེ་ཤག་ག་ཡིན་ད་ན། བསྟན་པ་ཡོད་ར། འོ་འདི་འདི་བྱས་ད་དེ་ནི་མ་ཨེ་འདི་བཟོས་རེད། ད་འདི་ལམ་ཁ་ཏོག་ཙམ་ད་ཨེ་འདི་ཡོང་གི་འདུག་ར། ལམ་ཁ་གང་ཙམ་བཟོས་ན་ཡང་ཧ་ལོ། དེ་ཤ་ཤུགས་ཆེན་པོ་ཞིག་མེད་ན་ཡང་ཡོང་གི་མི་འདུག་འོ་དེ་ཨ་ནི་ཁ་སང་ང་ཚོ་ལས་ཀ་བྱེད་མཁན་ནང་ནས་ཨ་ནི་ཝོ་ལན་ཊི་ཡར་ཐོན་ནས་པེ་ཤ་ཁ་ཤས་ཅིག་སྦྱིན་བདག་ཐོན་རེད། སྒོར་མོ་500་1000་ཨ་འདྲ་བྱས། ཨ་ནི་ནས་ཨ་ནི་དེ་དེ་ས་དེ་ཞི་ན་ཚ་ཚ་དུ་ཚོ་ལ་འདི་འདི་ཅི་བྱས་རེད། དེ་མ་ཡིན་དེ་བཞིན་དེ་ལ་ང་ཡིན་དེ་བཟོས་རེད། ཁ་སང་འདི་ཚང་མ་འདི་བྱས་དེ་ཁ་སང་འདི་མ་ཚང་མ་འདི་ཡིན་པ་རྡོ་རུག་ལ་ང་ཡིན་དེ་རེད་འོ་ཡོ་ཞི་ན་དཔེ་དོ་དེ་འདི་འདི་ཧེ་དེ་དེ་མ་ཏེས་ཏེས་ཏེས་མ་ཞིམ་པ་ཤུགས་ཆེ་བ་གང་ཚ་ཡིན་དེ་རོ་ཟེར། ཨེ་འགྲོ་ཟེར་དེ་དེ་ནི་མ་ནི་ཡ། མི་དང་ག་རེ་ནས་ཡ་མ་འགྲོ་ཡ་ཏེས་དེའུ་རུ་ཤ་ད། དེ་འདི་བཞིན་ཡ། ཨ་ནི་བ་ལ་སྟོན་སྟོན་བྱེད་གོ། ཀུ་སང་།